ལྷན་རྒྱས་བཀྲ་ཤིས་བདེ་ལེགས། ལ་དྭགས་སོ་ནམ་གླིང་གཞིས་ཆགས་སུ་ལ་དྭགས་ས་གནས་བུད་མེད་ལྷན་ཚོགས་ཀྱི་བུད་མེད་སྒེར་ལངས་ཐེངས་65པ་འདི་ལ་དྭགས་གླེ་སྨན་རྩིས་ཁང་མདུན་ཐང་ནས་གླེ་སྤོ་ལོའི་ཐང་བར་དུ་ཞི་བའི་གོམ་བགྲོད་མཛད་གནང་འདུག། Long live! Tibet में अत्याचार! तिब्बत में अत्याचार! གལ་ཆེན་པོ་ཆགས་བསྡད་ན། ད་དེ་རིང་བོད་ཀྱི་བུད་མེད་ཀྱི་དེ་ནས་སྒེར་ལངས་65པ་དེ་ཆགས་བསྡད་རེད། ས་གནས་ལ་དྭགས་ལ། ཨ་ནི་དེ་བུད་མེད་གཅིག་པོ་མིན་པ་ང་རང་ཚོ་ཡོད་པ་ཡོད་དོ་ཅོག་གི་མཉམ་ཞུགས་གནང་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་དྲན་གྱི་འདུག། ག་ཅི་ལབ་ན་ང་ཚོ་གི་རྩ་དོན་དང་ཨ་ནི་ང་ཚང་མ་གཅིག་ཡིན་དུས་གང་ལ་ཨ་ནི་ང་གཅིག་གི་བུ་ཡིན། ང་བུད་མེད་ཡིན་ལབ་ནས་དབྱེ་བ་ཕྱེ་མེད་པ་བྱས། ཨ་ནི་ཚང་མ་ལོ་ལ་འདྲ་མཉམ་བྱས་ནས་ཨ་ནི་འདི་སྒང་ལ་མཉམ་ཞུགས་བྱེད་དགོས་ཡ་དེ་ང་རང་གིས་དཔེ་གལ་ཆེན་པོ་མཐོང་གི་འདུག། ཨ་ནི་འདི་གལ་ཆེན་པོ་རེད་ལབ་ནས་འོ་དེ་འདྲ་ཞུ་ཡ་ཡིན། ངའི་མིང་ལ་ཀརྨ་བསོད་ནམས། ས་གནས་ལ་དྭགས། तिब्बत देश हमारा है। ཨ་ནི་ད་དེ་རིང་ང་ཚོའི་གི་ཚེས་པ་12ཨ་ནི་བུད་མེད་སྒེར་ལངས་ཆགས་བསྡད་དུས། ད་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་དངོས་གནས་ཀྱི་ང་རང་ཚོའི་བུ་མོ་དོ་བདག་ཡིན་ན་རེད། ཨ་ནི་གཞོན་སྐྱེས་ཚང་མས་ཀྱི་འདི་གི་ལ་ཨ་ནི་མཉམ་ཞུགས་བྱེད་དགོས་ཡ་དེ་ཧང་སང་ཡ་གལ་ཆེན་པོ་རེད་བསམ་གྱི་འདུག། དམིགས་བསལ་གྱི་ནམ་ཞིག་ང་རང་ཚོའི་གི་རང་བཙན་མ་ཐོབ་བར་དུ་འདི་བར་དུ་ང་རང་ཚོའི་གི་སེམས་ཤུགས་མ་ཆག་ནས་ཨ་ནི་རྒྱུན་དུ་སོ་སོའི་གི་ཕ་མེས་ཀྱི་བསླབ་བྱ་ནང་བཞིན་ཨ་ནི་སོ་སོའི་ངོས་ནས་རང་བཙན་མ་ཐོབ་བར་དུ་སོ་སོའི་གི་འདི་སྒང་ལ་རྩོད་ལེན་བྱས་རྗེས་འདི་གི་ཐོག་ནས་སེམས་ཤུགས་ཅིག་གི་ཐོག་ནས་ཨ་ནི་རང་དབང་སྒེར་ལངས་འདི་གི་ཐོག་ལ་མཉམ་ཞུགས་བྱས་རྗེས་ང་ཚོ་ཚང་མས་ཀྱི་མཉམ་ཞུགས་བྱེད་དགོས་ཡ་དེ་གལ་ཆེན་པོ་ཅིག་དང་། ཨ་ནི་སོ་སོའི་ངོས་ནས་མི་རེ་ངོ་རེ་གི་འགན་ཞིག་ཡིན་པའི་ཆ་ནས་ཨ་ནི་ད་རེས་ཀྱི་ཨ་ནི་བུད་མེད་སྒེར་ལངས་ཡིན་ན་རེད། ཨ་ནི་ང་ཚོ་གསུམ་བཅུ་དུས་དྲན་གྱི་སྒེར་ལངས་འདི་དངོས་གནས་ཀྱི་གལ་ཆེན་པོ་ཅིག་དང་ཨ་ནི་གལ་ཆེའི་དོན་ཆེན་ཅིག་རེད་བསམ་གྱི་འདུག། ཨ་ནི་བྱེད་དུས་ད་རེས་ཀྱི་སྒེར་ལངས་ཐོག་ནས་ཨ་ནི་ང་རང་གི་ངོས་ནས་ཡིན་ནའི་ད་ད་ལྟ་བར་དུ་སོ་སོའི་གི་སེམས་ཤུགས་ཅིག་དང་བྱས། ཨ་ནི་མ་འོངས་པ་ཡིན་ནའི་མུ་མཐུད་ནས་ང་རང་གི་ཐོག་ནས་ཨ་ནི་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་ཨ་ནི་འདི་གི་ཐོག་ནས་མཉམ་ཞུགས་བྱེད་ཡས་ཀྱི་འདུན་པ་དང་སེམས་ཤུགས་ཡོད་ཞུ་ཡ་ཡིན། བོད་རྒྱལ་ལོ། ད་རིང་གི་ཉིན་མོ་འདི་ཅིའི་ཕྱིར་བརྩི་གི་ཡོད་པ་དེ་ཚང་མས་མཁྱེན་མཁྱེན་རེད། ད་རིང་ཉིན་མོ་ནང་བོད་ནང་དུ་དཀའ་ངལ་མང་པོ་འཕྲད་ཡོད་ཀྱང་། དམིགས་བསལ་གྱིས་བུ་མོ་རྣམས་ཀྱིས་རང་གི་ཡུལ་ཆེད་དུ་བུད་མེད་མང་པོ་མདུན་དུ་བཏོན་ནས་རང་གིས་རང་སྲོག་བློས་གཏོང་གནང་ཡོད་རེད། དེ་འདྲ་ཡིན་དུས་ད་རིང་བུད་མེད་སྒེར་ལངས་གཅིག་པུ་མིན་པ། ང་ཚོ་ཨན་ཇུ་མན་ཨུལ་ཨིས་ལམ་བུད་མེད་ཡན་ལག་གི་ཚབ་ཞུས་ཏེ། ད་རིང་ང་ཚོ་ཚང་མར་ནམ་ཞིག་རང་དབང་རང་བཙན་མ་ཐོབ་བར་དུ། ང་ཚོ་ཚང་མ་ཆིག་སྒྲིལ་མཛད་ནས་སྐད་ཤུགས་གཅིག་གི་ཐོག་ནས་ཐོན་རྒྱུ་ཡིན། དེ་རིང་གི་ཉིན་མོ་དེ་ཨ་ནི་བོད་ཀྱི་ལོ་རྒྱུས་ནང་ཉིན་མོ་གལ་ཆེན་པོ་ཅིག་ཆགས་ཀྱི་འདུག། ག་ཅི་ལབ་ན་ད་རིང་གི་ཉིན་མོ་སྤྱི་ཟླ་1959ལོ་དེ་ལ་ཨ་ནི་དཔའ་མོ་ཀུན་བཟང་གཙོས་པའི་དཔའ་མོ་མང་པོ་ཅིག་གིས་ཨ་ནི་པོ་ཏ་ལ་དིང་ཐང་དུ་ཨ་ནི་རྒྱ་གཞུང་ལ་ཨ་ནི་ཞི་བའི་ངོ་རྒོལ་བྱེད་པའི་ཉིན་མོ་ཆགས་ཀྱི་ཡོད་རེད། ཨ་ནི་ད་རིང་གི་ཉིན་མོ་དེ་ཨ་ནི་དཔའ་མོ་རྣམ་པ་གི་བློ་སྟོབས་དང་སྙིང་སྟོབས་དྲན་དགོས་ཉིན་མོ་ཅིག་དང་། ཨ་ནི་ཁོང་རྣམ་པ་གི་བཀའ་དྲིན་དྲན་དགོས་ཉིན་མོ་ཆགས་ཀྱི་འདུག། ད་ང་ཚོ་བཙན་བྱོལ་ནང་ཡོད་པའི་བོད་མི་ཚང་མ་གིས་ཨ་ནི་ཁོང་རྣམ་པ་གི་བློས་གཏོང་དེ་ཆུད་ཟོས་མ་འགྲོ་བའི་ཆེད་དུ་ང་ཚོས་ཀྱི་དུས་དང་རྣམ་པ་ཀུན་ཏུ་ཨ་ནི་གསུམ་བཅུ་དུས་དྲན་དང་བུད་མེད་སྒེར་ལངས་དེ་ཨ་ཅང་ཅང་འདི་མིན་པའི་ང་ཚོས་ཀྱི་ཨ་ནི་ལས་འགུལ་ག་འདྲ་ཅིག་ཡིན་ན་འདི་ནང་མཉམ་ཞུགས་བྱས་ཏེ་ཧང་སང་གལ་ཆེན་པོ་མཐོང་གི་འདུག། ཨ་ནི་ང་རང་གཞོན་སྐྱེས་ཅིག་ཡིན་པ་ཆ་ནས་ཨ་ནི་དུས་ནས་དུས་དུ་ང་ཚོ་གི་བོད་དོན་གྱི་ལས་འགུལ་ཅི་འདྲ་ཅིག་སྤེལ་གྱི་ཡོད་ན་འདི་ནང་མཉམ་ཞུགས་བྱས་ཏེ་གལ་ཆེན་པོ་ཆགས་ཀྱི་འདུག། ག་ཅི་ལབ་ན་བོད་ནང་ལོགས་ན་ཡོད་པའི་བོད་མི་ཚང་མ་གིས་ང་ཚོ་དྲན་ཚབ་ཆགས་ཀྱི་ཡོད་དུས་ཙམ་པ་ལ་ང་ཚོ་ག་དུས་ཡིན་ན་བོད་དོན་ལས་འགུལ་ག་འདྲ་ཅིག་སྤེལ་གྱི་ཡོད་ན་འདི་ནང་མཉམ་ཞུགས་བྱེད་དགོས་ཡ་དང་ལས་འགུལ་མང་ཙམ་སྤེལ་དགོས་ཡ་དང་ཨ་ནི་འདི་མ་ཟད་ང་ཚོ་གིས་དུས་རྟག་ཏུ་བོད་དོན་དྲན་དགོས་ཡ་དེ་ཨ་ནི་གལ་ཆེན་པོ་ཆགས་ཀྱི་འདུག། ཅེས་ལ་དྭགས་ས་གནས་གསར་འགོད་པ་ཚེ་རིང་ནོར་བུ་ནས་གླེ་སྤོ་ལོ་རྩེད་ཐང་ནས་སྙན་སྒྲོན་ཞུ་གི་ཡོད། Tibet! Tibet!